Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཉི་མ་གཉིས་གསུམ་ཅིག་ངས་བརྙན་ཐུང་སྟོན་ཐུབ་ཡོད་མ་རེད། ཚང་མ་ལོ་ཁ་ཆེམས་སྟོན་ཐུབ་ཡོད་མེད་ངས་ཨིན་སི་ཊ་གྷ་རམ་གྱི་སི་ཊོ་རི་ནང་བླུགས་ཡིན། རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་བརྙན་ཐུང་ཞིག་ད་དེ་རིང་མར་སྟོན་གྱི་ཡོད། བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ཁ་སང་ང་དང་ང་རང་བུ་གཉིས་ཀ་ན་དུས་སྐབས་སུ་ནི་ག་འདྲས་ག་འདྲས་ཕྱིན་ཡིན་མེད་བརྙན་ཐུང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 ་ཉུང་ཉུང་ཅིག་རྒྱག་ཡོད། འོ་དེ་ཁྱེད་རང་ཚོ་ལ་ཤེར་ཅིག་བྱེད་ཀྱི་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་བསྡད་རོགས་གནང་། མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་ག་ལ་མ་འགྲོ་སྔོན་ནས་ཨ་ནི་ངེད་ཀྱི་བརྙན་ཐུང་མཐའ་མ་དེ་ལ་ཨ་ནི་རྣམ་པ་ཚོས་གཟིགས་མཁན་ཚང་མ། དགའ་རྟགས་གནང་མཁན་ཚང་མ། མཆན་བྲིས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་མུ་མཐུད་གཟིགས་བསྡད་རོགས་གནང་། ཨ་ནི་མཐའ་མ་ལ་མཇལ་ཡོང་། ཨ་ཡ། ཨ་མ་དང་བུ་གཉིས་ཀ་ན་དེ་རོ་ཚ་བ་བོར་དེ་བྱ། གཅིག་ཨ་མ་བཤད་རོ་བུ་ལ་གཅིག་བྱ་ལྟ་བ་ཁ་གཅིག་ལྟ་གི་ལ། ཁྱེད་དེ་ག་ཟེར་སྙིང་རྗེ་གོ། སུ་པར་མ་མི་མ་མི་ཨའོ་ཨ་རུ་ཅི་ད། དེ་འདི་དང་མ་མི་གཉིས་ཀ་གཉིས་ཀ་ཚ་བ་ན་དེ་རོ། ཨ་ནི་ཀོ་རོ་ནའི་ཅེག་བྱེད་ལ་དེ་རོ། ཀོ་རོ་ནའི་མི་འདུག་ལ་དེ་རོ། ང་ཅེག་བྱེད་མི་འདུག་ད་ཡང་སྔར་ཅེག་བྱེད་གོ་ད་དེ་བེ་ཅེག་སུ་ཡོད་ར། ཡོད་རོ། ཡང་སྔར་ཅེག་བྱེད་གོ། ཤེལ་ཊེ་སི་ཊི་བྱེད་ཡོད་རོ། ཀོ་རོ་ན་ནི་མི་འདུག་ལབ་འདུག་ར། ནི་གང་གཉིས་ཀ་ཚ་བོ་འབར་དེ་ཞིག་ར། གནམ་གཤིས་རེད་ག་ག་རེ་ན་དུ་ཀོ་རོ་ན་མ་རེད་ད། མ་རེད། དེང་སང་དུས་ཚོད་ལ་ཡ་ཧ་གོ་བ། རེད་རེད། བསམ་བློ་འོན་ཏེ་བཏང་དེང་སང་དུས་ཚོད་ལམ་སང་འོ་རང་ཀོ་རོ་ན་མ་བསམ་བློ་འཁོར་གི་མི་འདུག་ཡ་ཆོ་དེ་ཡ། ཡི་གོ་ལ་ཤ་མ་སོ། ང་ག་རེ་ག་རེ་རེད་ད་ཤམ་པ་ཏོ་རེ་ག་རེ། ཡི་གོ་རེ། ཇི། ཚེ་རིང་། ནི་གཅིག་གི་ནང་ཟླ་བ་ཁེ་རེ་གཉིས་ཀ་ན་ར་ལས་ལ་བ་མི་འདུག་ད། འདི་ལྟར་ལ་ཡང་ཅི་འདུག་སོང་། སྐྱིད་མི་འདུག་ང་རང་གཅིག་པུ་ན་ན་ང་། ཨ་ཡ་ཡ། ཁ། གཉིས་ཀ་ཚ་བ་འབར་ཏེ། ཐུགས་རྗེ་གནང་ལ་ག་ག། ཁ་དུ་ན། ཁ། ཨ་རེད། ལས་ཀ་ཅིག་འདུག་ག་ག་སྙིང་རྗེ་ལས་ཀ་གཡུག་ནས་ལས་ར་ག་ག་ལས་ཀ་ཚ་ཡ་མ་ར། ང་འགྲོ་གི་ལས་མ་ཅག་པ་ལས་ཤིང་། ག་ལ་ཤེས། ང་ཡོད་ཚ་བ་འབར་སོང་། སྐད་བཏང་ཡིན་པ་ངས་མེ་སེ་ཇི་བཏང་ཡིན་པ་ཅག་པ་རེ་ལས་ར། ཕོན་བཏང་བ་ར་མེ་སེ་ཇི་བཏང་ང་ལས་ཆོག་ར་མེ་སེ་ཇི་ང་ཆོག་ར་ང་ཁ་ངོ་ཐུར་ང་བ་ཆུ་ལས་ང་འགྲོ་ཡིན་པ། ཡ་ང་ཧ་ར་འོང་ང་མེ་སེ་ཇི་ཁྱོད་ནམ་རྒྱུན་མེ་སེ་ཇི་བལྟས་ཡོད། ཕོན་བཏང་ན་ཌིས་ཊརབ་བྱེད་སོང་ལས་ཀ་བྱེད་དུས་སོང་ཁ་ལོ། ང་མ་ཕོན་བཏང་ན་ཨེ་རེ་ང་སའི་ལེན་ཡོད་ར་ཆུ་ཚོད་ལ་ཧ་གོ་རེད། ང་ཧ་ར་ཡིན་ར་ལས་ཡོད། སང་ཉིན་ཕོན་བཏང་རེད་ལམ་སང་ཧ་གོ་བསྡད་མ་ན་ཧ་སོང་ག་སུ་བྱས་རེད། ང་བྱས་ཡིན། ང་བྱས་རེད། ཀོ་བིཌ་ཡིན་པས། ང་བྱས་རེད། ཀོ་བིཌ་ཊེ་སི་བྱས། ང་བྱས་པ་ཡིན། ཡ་བྱེད་དུ་རེད། ང་རང་ཡང་ནང་བླུག་རེད་པས་ཁོ་རང་ཧ་མ་ད་ང་ནི་བྱས་རེད། ཨ་ཕྱི་ལ་འགྲོ་འགྲོ་བྱེད་དུས་བར་དུ་བླུག་རེད། ག་ལེ་ག་ལེ་བླུག་ཤུགས་ཆེན་པོ་མ་བླུག་ཡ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 ། འདི་སྐོར་ར་རྒྱག་ཡ་རྒྱག་ཡ་ཡ་བླུག་ཚར་དུ་མ་ཐེན་ཡ་མ་ད་འདི་སྐོར་ར་ཏེས་རྒྱག་དགོས་ནང་ལོགས། ཡ་ཡ་ཡ་བླུག་སྐོར་ར་རྒྱག་གི་རྒྱག་གི་བླུག་སྐོར་ར་རྒྱག་སྐོར་ར། སྐོར་ར་རྒྱག་སྐོར་ར། གི་མོ་ཤོག་ཅིག་རེད་རེད་ག་སྐོར་ར་རྒྱག་རྒྱག་ཡིན་པས། སྐོར་ར་རྒྱག་ཡང་། ད་འགྲིག་ད་མ་ཐེ། ད་འདི་ལུག་རེད། ད་ཏུ་ཅག་ཅག་ཅིག་ལས་སྐད། འདི་ལུག་རེད། འདི་ལུག་ཀྲུག་ཀྲུག་བཏང་བར། ཨོ་ཁེ། ད་ཀྲུག་ཀྲུག་ཡག་པོ་བཏང་། ད་འདི་ན་ལུག་འདི་ལུག་རེད། འདི་ལུག་རེད། འདི་ལ་འོ་དེ། མ་འདི་མ་ཆེ་མ་ཚོར་ཐོག་ལ། འདི་ཨ་ལོ་རྒྱབ་མ། ཨ་ལོ་འདི་རེད། ཚང་མ་ལུས་མ་ད་དེ་ཤི་ལུས། ཁ་ཚ་ལུས་པས། ལུས་ལུས་དེ་འགྲོ། ཨ་ལེ། དེ་ལ། མཐོང་གི་མི་འདུག་ལོང་འདུག་ད་དེ་ཁ་རོག་མ་འགྲོ་གི་རེད། ཡ། རི་ཛལ་ཊི། ལུས་པས་ཡག་པོ། ལུས་ཡོང་། ཨ་ཅེ་ལ་མ་ས་ནི། ཨ་ཅེ་ལ་མ་སོང་། ཨ་ཅེ་ལ་བ་རེད་ནི་མེ་ངལ་རེད་ཨ་ཅེ་ལེགས་མེད་ཨ་ནི། ལེགས་དོ། ཁྱོད་མི་འདུག་ད། ཅི་ལིར་བཞིན་པ་ཡོད་ན། མི་འདུག་མི་འདུག་མི་ ཐེབས་མི་འདུག་སྨྱོ་མ་འགྲོ། ཨོ་ཁེ་ད་ག་ག་ཞེ། ང་ཤི། ང་ད་ལོ་ཆེ་བའི་ཁ་ཆེ་ཡོད་ཤེས། ང་ཤི། ལོ་ལོ་ལོ་ཡག་པོ་ལོ། འདི་དཀའ་ལས་ཡོད་དོ། མ་མ་མ་མ། ཨ་མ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 ། དེ་ཚོ་གུ་ཅི་མ་ལ། ལེ་ས། ཡའི་ནང་ལ་ལུས་ཀྱི། ཀོ་རོ་ན་ན་སི་འགྲོ་ཕྱིན་དེ་འགྲིག་སར། ནམ་དུ་ལོ་གང་ཚ་ལས་ཀ་རག་སར་འདི་ལས་ཀ་ཕྱིན་ན། ཡོ། ནག་ཏུ། ཡོད་མ་ཁ་ཅིག་ང་ལྟ་ཡིན། ཁྱེད་ལས་མེད་ན་ཁོ་ལ་ཡོད་མ་ཅག་ཆེ་གོ་མ་རེད། རང་། ཁ་ལ་ཕྱིན་ད་ཡོད་ཤེས་སར་ང་ཆེད་དུ་ཟེར་ན་ལི་ཡེ་མི་འདུག་ནི་ཁ་རེ། ཁ་རེ་འདི་ག་ཟེར། འགྲོ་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 འགྲོ། ཤེས་ད་གེ། ཁོ་རང་ད་ཉག་སང་ང་ཡོད་ཤེས་ནོ་ཀོ་རན་ཊིན་དེ་འོ་ཉག་སང་། མ་ལས་ཤོ་ང་ད། ན་ན་ད་ཧེ་དེ་ང་ད། རེ་མི་འདུག་གི་ཤེས་གི། ཁ་རེ་ནི། མི་འདྲ་བོ་མཐོང་སི་ཡ། མི་འདུག་ཨ་ནི། གོ་ཡིན་མ་རེད་ཡ། ད་དེ་རླུང་གི་རིགས་དེ་དེ་རྣམ་ཤེས་རེད་རྣམ་ཤེས། རྣམ་ཤེས་ཆམ་པ་རེད། རྣམ་ཤེས་ཅན་ཆེ་རེད་འོ་དེ་རེད་ཕ་ཚ་རླུང་། མི་འདུག་མི་འདུག་ཡེ། ཁོལ་ཅིག་བྱེད་ག་འདི་མཇལ་པར་འདྲ་བ་ཤོག་ཤོག་དེ་ཚོ་ནང་ན་བླུག་ག་ཡ་ན། ཁོ་མ། ཞ་ཞི་ར་ང་ལ་མི་འདའ་ཁོ་ལ་གོ་ང་ཚོ་ལ་མེད་ན་ཁོ་ལ་ཡོད་མ་རེད་ག་གོ། ཁོ་ལ་ཡོད་ན་ང་ཚོ་ན་གི་རོ། འོ་འདི་རེད། ང་ཚོ་ཁོ་ལ་ཨོ་སྤྲད་ཀྱི་ཡོད། ཚེ་རིང་རྒྱུ། སྤུ་གུ་དང་ཨ་མ་གཉིས་ཀ་ནང་ལ་ར་དཀོན་མཆོག་གསུམ་གང་ག་བྱོས་ག་བྱོས་ག་ནི། དེང་སང་ཡོད་ཧ་གོ་ན་ཚ་ག་རེ་ན་ན་ཡོད་རོ། གློ་རྒྱག་ན་རེད་ཚ་བོ་འབར་ན་རེད་མགོ་ན་ན་རེད་དཀོན་མཆོག་གསུམ་ལམ་སང་ང་ཀོ་རོ་ན་རེད་བསམ་གི་འདུག་གི་ཡོད་ཇོ་རེད། དོགས་པ་ཡ་ལམ་སང་ང་ཞེ་ན་ཡོད་ཞེ་དེང་སང་འདི། རྒན་ནས་གདོང་ངེས་དེ་གི། ཨོ་ཁེ་ཨ་ནི། རྣམ་པ་ཚོ་ནི་ང་ཚོ་ད་ག་ཀོ་བིད་ཅེག་བྱེད་ཡིན་པ་ག་ལ་ན། དགའ་དགའ་དང་གནས་ཚང་གཉིས་ཀ་བདེ་བོ་མི་འདུག་དེ་ནི་ངས་ཅེག་བྱེད་དགོས་ལ་ཡིན་པ། ག་ཚོད་ནི་ཁོང་ཚོ་གུང་སེང་འགྲོ་ལས་ཅོ་རེད། ང་དེ་ཤེས་སོ། དེ་བྱས་ནས་ཅེག་བྱེད་མི་འདུག་ཨ་ནི་ག་ནེ་གེ་ཊིབ་རེད། ཐིག་གཅིག་མ་ཞིག་མི་འདུག་ཨོ་ཁེ་ཨ་ནི། ཁྱེད་ཚོ་ག་ཅིག་ག་ཨོ་ཁེ། ད་ཡོད་མ་རེད་ཡོད་མ་རེད་མ་མི་རྩ་ལ་ཡོད་ཅིག་ད་ཁོ་ཡ་དེ་མདང་དགོང་ཁོ་ཚོ་ངའི་མ་མི་དང་ཁོ་ན་ར། ཁོ་ད་ད་རིང་ཡག་པོ་དྲག་འདུག་ཨ་ནི་དེ། ནི་མ་མི། བསྟན་འཛིན་རེད། ཨོ་ཁེ་མ་མི་ལ་ག་མ་མི་ལ། ཨོ་ཁེ། ད་དེའི་ཕ་ཁྱིན་འགྲོ་ནི། ཨོ་ཁེ། ཤོག་ད་ཁོ་དེ་ཁྱིན་འགྲོ་ཁ་ཅིག་ལྟ་བ། ག་ལ་ག་ལ་བྱ་གོ། དེ་ལ་བྱ་གོ། མ་མི་མགོ་ན་དེ་ར་ཚ་བ་འབར་དེ་ར་འོ་དེ་ཅི་ནི་ཁོ་ད་མ་མི་ལ་རོགས་པ་བྱས་རེད་ལ། མ་མི་མགོ་ལ་གར། མ་མི་ཨ་རོགས་ཅིག་ལ། ད་ཁོ་ཆུ་ཆུ་ཆུ་ལ་དེ་གི། ཤ་ད་ཤ་ད་འདྲ་ཆེ། ཨ་ཡིན་ཟེ། ཨོ་ཁེ། བསྟན་འཛིན་ཐུགས་རྗེ་གནང་། འདི་ཌེ་ཌི། ཌེ་ཌི་ད་ཁོ་ཌེ་ཌི་ཡག་པོ་འདུག་ཨ་ནི། མ་མི་ལ་མ་མི་མ་མི། ཨོ་ཁེ་ད་ངས་མ་མི་མགོ་ན་དེ་ར་ནི་ཁོ་དེ་བཞིན་ནི། མ་མི་མགོ་ལ་ཅི་གྲང་མོ་གྲང་མོ་དེ་རློན་པ་དེ་རློན་པ་རེ་ཞིག་འདུག་ཨོ་ཁེ་ཡ་ཡ། ཨོ་ཁེ། དེ་ཉི་མ་གསུམ་པ་ར། མགོ་ཡོད་ན་ཡི་དུ་ཡ། གཟུགས་པོ་ཚང་མ་ཤུགས་ལ་ཤི་དང་གོ། དང་གོ་ག་རེ་ཟ་ཡིན་ན་ཤོ་གི་ནས་དྲན་མི་འདུག་ག་རེ་ཟ་ཡིན་ཨོ་འབྲས་དང་། ཅི་ཀན་སུབ་འདྲ་བོ་ཅིག་ཏིས་ཤིག་ཟ་ཡིན་ར་ཕོར་པ་ཏིས་ཆུང་ཆུང་ཞིག་ཟ་ཡིན། འོ་ནི་མ་འདུག་ད་འོང་གོང་ད་ཅི་གང་ཁ་ལག་མེད་མི་ནི་ང་ཁ་ལག་མེད་དེ་རིང་། ཤོ་གེ་ད་བྷི་རེ་ཌི་ག་ག་མ་འགྲོ་ངན་ག་ག་ཡི་བྷི་རེ་ཌི་ཅིག་ཟ་ལ་ཨུ་ཚུགས་རྒྱག་ས་བྷི་རེ་ཌི་ཆུང་ཆུང་རྡོག་རྡོག་ཅིག་ཟ་ཡིན། ཁ་ལག་ཡི་ཟ་ང་འགྲོ་མི་འདུག་གཟུགས་པོ་ཤུགས་མི་འདུག་ ཨོ་ཡ་ནད་པ་ནད་རྐྱང་ཆགས། དགོང་དག་ཆ་ལ་ཚ་བ་འབར། ཡོད་ཡོད་འཁྱག་གི་འདུག་འདར་སིག་ཡོད་དུས། ཉི་མའི་གུང་ལ་ཨོ་སི་འདུག་ད་ར་དགོང་དག་ཆ་ལ་སྡུག་གི་འདུག་ཨ་ནི་མཚན་མཚན་ང་གཉིད་ཡག་པོ་ཁུག་འདུག་འདི་ག་བུ་ན་དེ་ར། ནི་བུ་བས་དེ་བྱེད་འདུག་ཁ་ས་ལ་དེ་དུ་མཚན་ལ་གཉིད་ཡག་པོ་ཁུག་བྱེད་མི་འདུག་ཡོ། ད་ཨ་མ་དང་སྤུ་གུ་མཉམ་དུ་ནང་ན་དཔེ་དཀའ་ལས་འདུག་འོ་འདི་འདྲ་རེད་ཤག་ད་ང་རང་གསང་སྤྱོད་ག་འདི་བསྡད་ཡོད། ད་དེ་སྤུ་གུ་ཡོད་ན་འདྲ་ཞིག་རེད། ཨ་ནི་སྤུ་གུ་ཨ་མ་ན་བསྡད་ན་ཨ་མ་གསང་སྤྱོད་བཏང་ན་བཙོག་པ་བཏང་བསྡད་ན་ཨེ་འདྲ་ཞིག་རེད། སྤུ་གུ་འགྲམ་ལ་བཅར་ནས་བསྡད་དེ། ད་ཕར་ཕྱོགས་living room ན་བསྡད་ན་འགྲིག་གོ་ར་ཡོད་མ་རེད་ད། ང་འགྲམ་བཅར་ནས་བསྡད་དེ། སྙིང་རྗེ་ཕ་རྒྱུད་ལ་ནས་འདུག་མི་འདུག་གང་ཅི་ད་ཨ་མ་ཚེ་རིང་ཨེ། ས་ག་ཉེན་ཁ་ཆེ་ཕ་དེ་དེ་ཆེ་ཤི་ཅོ། No. It's scare. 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 ཞེ་དེ་གཅིག་པོ། ལོ་མེ་ཡོ། Guys, ད་ང་ད་ལྟ་དེ་ཁ་ཚིག་ང་ཚོ་རྒྱ་གར་ནས་ནོར་རྒྱས་ཧེན་ཌི་ཀ་རབ་ཊི་རྩ་ནས་པར་ད་དེ་འདྲ་ང་ཡིན་པ། ད་འོ་དེ་ད་ལྟ་ང་དེ་དེ་གང་ལ་དེ་ག་རེ་དེ་ད་དེ་ཏོག་ཏོག་དེ་དེ་ག་དེ་ཡིན། དེ། འདི་ག་རེ་ར་འདི་ག་རེ་ཡིན། འདི་ཚང་མ་གར་ཚ་ཡིན། ཡ་ད་ཆུ་ཚོད་ཡོད་གོ་སྐད་གོ་ན་སང་གོ་ན་མི་རོ་ཅི་ང་ར་སུ་པོ་དེ་བོ་ཡོད་མ་ར། ཚ་སོ་ཕའི་ནལ་ལི། ཨོ། པར་ད་དེ་འདྲ་འཁྲུག་ཡོད་ར་མི་གོ། སྒེའུ་ཁུང་ཁ་ཅིག་གཉིས་ཡོད་རེད། So hi guys, ད་ང་ཆུ་ཚོད་6་དང་ཕྱེད་ཀ་ཟིན་ཉལ་ས་ན་འཛུལ་ཡོད་ར། བུ་ད་ཡོད་ཡག་པོ་དྲག་ཤག་ར། ཨ་ནི་སང་ཉིན་ཁོ་སློབ་གྲྭ་བཏང་ཡིན། དེ་རིང་པས་བཏང་ན་འགྲིག་ས་རེད་ར། ཡིན་ན་ངས་བཏང་མེད། ཉི་མ་གཅིག་ཐལ་བ་བཞག་བཞག་ཡིན། ཁ་ཅིག་ལབ་ན་ཁོ་ཚོ་སློབ་གྲྭ་ཡང་ཕྱི་ལོགས་རྩེད་མོ་རྩེ་ག་ཁྲིད་ར་ཡང་ན་འགྲོ་བསམས། དེ་བཞིན་དེ་རིང་བཞག་བཞག་ཡིན། ཡང་དེ་རིང་ན་ཚ་འགྲོ། ནད་ལོག་འགྲོ་རྒྱག་ན་བསམས། རྒྱག་གི་ཡོད་ན་བསམས་དེ་བྱས་ནས། ཨ་ནི་དེ་རིང་ཁོ་ཐང་པོ་འདུག་ར། ཨ་ནི་ཡག་ཤོས་དེ་ལ་འོ་དེ་རེད་ཤག་སྤུ་གུ་དྲག་ན་བློ་བདེ་བོ་འདུག་ད་ང་ད་དྲག་ཡ་མི་འདུག་ང་ད་ནད་པ་ཞེ་དྲག་ཞིག་འདུག་ཡ། ཁྱེད་ཚོ་ངའི་ཧ་ལད་སྐོར་མཐོང་གི་ཡོད། ད་ང་ཉལ་ས་ནས་ལངས་ལེ་ཡ། ཡོད་ཡོད་ནད་འདུག་ཡོད་ཡོད་ནད་འདུག་ཡ། ཨ་ནི་ཞེ་དྲག་ཞིག་འདུག་ད་མགོ་ལ་ལག་པ་འཆང་ནས་མགོ་ནད་འདུག་ཡ། ཨ་ནི་ཚ་བ་འབར་གྱི་འདུག་ཡ། ཚང་མ་ལོ་ལྕགས་པོ་བྱེད་ལོ་ཡོད་ཡོད་ཞེ་ན་ཚ་བོ་འདུག་ད། དེ་ན་ན་ཡ། ཚ་བ་འབར་གྱི་འདུག་མཚན་ལ་ཚ་བ་འབར་གྱི་འདུག་མཚན་ལ་གཉིད་ཁུག་མི་འདུག་མཚན་མཚན་ལ་གཉིད་ཁུག་མི་འདུག་གློ་ཡོད་ཡོད་རྒྱག་གི་འདུག་ཨ་ནི་གློ་རྒྱག་ར་མིད་པ་ནང་ལོགས་ཚ་ནི་མི་འདུག་མིད་པ་འདྲ་རེག་ཡོད་འགྲོ་ཕིལ་བྱེད་ཀྱི་འདུག་ཡ། ཡོད་ཡོད་ཚ་ཡོད་འདུག་གློ་རྒྱག་ལ་ཡོད་ཡོད་དཀའ་ལས་འདུག་ཡ། ཨ་ནི་གློ་ཡོད་ཡོད། གློ་རྒྱག་ལ་ཁ་ལོར་བསམ་བློ་ཡོད་བཏང་དགོས་འདུག་ཡོད་ཡོད་ཚ་ཡོད་འདུག་ཡོད་ན་གི་འདུག་ཡ། སྒོམ་ཐུབ་མི་འདུག་སོ་ད་ང་ད་ལྟ་ཞོགས་ཀས་སྨན་ཅིག་ཟ་ཡིན་པ། ད་ང་ད་ལྟ་སྨན་ཟ་ག་ལེ་ཡིན་ར། ཨ་ནི་དེ་ད་འདིར་ད་ན་ཚ་ན་ནི་སྨན་རེད། བུ་དང་ང་གཉིས་ཀ་ཅི་སྨན། གློ་སྨན་ཚ་བ་སྨན་པེ་ར་སི་ཊ་མོལ་ཚང་མ་མཉམ་དུ། ཨ་མ་ད་ཉི་མ་གཉིས་གསུམ་ཞེ་དྲག་ཕྱིན་སོང་ཡ། སོ། ཡ་ན་ར་ད་ཡོད་དཀའ་ལས་འདུག་ཡ། ཨ་ནི་ཚང་མ་ལྕགས་པོ་བྱེད་ད་འོ་དེ་ལས་རེ་ཞིག་པ་དམིགས་བསལ་གྱི་ལས་མི་འདུག་ཨ་ནི་ཡ་ད། ཨེ་མིན་ང་སྐད་ཆ་བཤད་དུས་མི་འདུག་འདི་མི་འདུག་གློ་རྒྱག་རྒྱག་ནི་མི་འདུག་མིད་པ་པུ་ར་སྐམ་བསྡད་ཤག་ཡ། ཆུ་ཡང་སེ་སེ་བཏུང་དགོས་འདུག་ཡ། ཆུ་མང་པོ་བཏུང་ན་མི་འདུག་ཨ་ནི་གཅིན་པ་མང་དྲགས་འཁྲུག་འདུག་ཡ། ཡ་ཨ་ནི་ཁ་ལོ་ལུད་པ་མང་དྲགས་ཐོན་གྱི་འདུག་ཡ། ཨ་ནི་ལུད་པ་ཐོན་ལ་གློ་རྒྱག་དགོས་འདུག་གློ་ཡོད་རྒྱག་གི་འདུག་ཡ། ཨ་ནི་གློ་རྒྱག་དུས་མིད་པ་ཡོད་ཡོད་ཞེ་ན་ཚ་གི་འདུག་ཡ། ང་ཨེ་འདྲས་ལྟ་ན་ཁྱད་མི་འདུག་ཨ་ན་ང་རང་ཕི་ལིང་ག་རེ་འདུག་ལབ་ན་ནང་ལོགས་ལ་མི་འདུག་ཡོད་ཡོད་སྐྲངས་འགྲོ་ཕི་ལིང་འདུག་ཡ། སྐྱུར་ཅི་མི་འདུག་སོ། ན་ར་ཡོད་དཀའ་ལས་འདུག་ཕྱི་རྒྱལ་ལ་ག་རེ་དཀའ་ལས་ཡོད་ལབ་ན། ཁྱོ་ག་ལས་ཀ་འགྲོ་དགོས་རེད། ནི། ལམ་སང་ལམ་སང་དགོངས་པ་ཞུ་ཡོད་མ་རེད། ཨ་ནི། སྤུ་གུ་དང་ཨ་མ་གཉིས་ཀ་ན་ན་ཡོད་དཀའ་ལས་འདུག་དམིགས་བསལ་ཡ། སོ་སོ་ཧེན་ཌལ་བྱེད་དགོས་རེད། སྤུ་གུ་ཧེན་ཌལ་བྱེད་དགོས་རེད། ང་ད་ཉི་མ་གཉིས་ད་ཡོད་ཡོད་འོ་དེ་ཁོ་རང་ལ་ང་མགོ་འཐོམ་ལྷག་སོང་ཡ། ང་རང་ན་ཚ་ད། ང་རང་ན་ཚ་ད་ཡོད་ཡོད་ན་ཡོད་དེ་ད་ར་ཧ་གོ་ར་གོ་མ་སྤུ་གུ་ཁོ་རང་ལ་ཧེན་ཌལ་བྱེད་ནི་ཡ། ཁྱོ་ག་བྷི་རེག་ལ་སླེབས་དགོས་རེད། ཡིན་ན་ཡང་། ཁོ་ཡིས་ཟ་ཡ་བཏུང་ཡ་ཚོ་བཟོས་ད་བྱེད་ཀྱི་དེ་ནས་སོ་སོ་ན་དུས་དུས་མ་ང་ཅག་སྲིན་པོ་ཆེ་ད། ཨ་ནི་ཡ་ཧོང་འདྲ་རེད་ཤི་ད། ད་མི་སེ་ཤི་འགྲོ་བྱེད་དུ་ཡ། ནོ་མང་པོ་ན་རང་ང་ཨ་མ་དྲན་གྱི་འདུག་ཡ། ཨ་མ་འགྲོ་ཡོད་ན་ཡང་སྐད་ཆ་དྲིས་ཡོད་ར། ཡང་ག་འདྲ་བྱེད་དགོས་རེད། ཨེ་འདྲ་ན་ཡི་འདུག་ཨེ་འདྲ་ན་ཡི་འདུག་འགྲོ་ལབ་ཡོད་ར། གཏོར་བཅོས་འགྲོ་སྐད་ཆ་དྲིས་ཡོད་ར། ཡ། མཚན་ལ་ཚ་བ་འབར་གྱི་འདུག་ཡ། མཚན་ལ་དཀའ་ལས་ཡོད་དུས་མཚན་ལ་ན་ཚ་འདུག་ཡ། ཉིན་གུང་ཏིས་དྲག་གི་འདུག་ད་ཉིན་གུང་ཏིས་ཨེག་ཊིབ་འགྲོ་ཆགས་ཀྱི་འདུག་ཡ། ཡོད་ཤི་ན་ཚོ་ཨེག་ཊིབ་འདི་ད་ཆགས་ཀྱི་མི་འདུག་ད་ཡ། ཚ་བ་ད་འདུག་ར། གློ་དེ་ཚོ་ད་རང་འཇགས་ད། ཡིན་ནས་དགོང་དག་ཡོད་ཤི་ནང་དུ་ཡ་ཚ་བ་འབར་གྱི་འདུག་གློ་རྒྱག་གི་འདུག་གཉིད་ཅིག་ཁུག་མི་འདུག་ཡ། འོ་འདི་རེད་ཤག་མཚམས་མཚམས་ད་ཡོད་ན་ར་ནི་བསམ་བློ་འཁོར་རེ་བྱ། ངའི་ཨ་མས་ང་དྲན་བསྡད་ས་རེད་འགྲོ། བསམ་བློ་འདྲ་མི་འདྲ་འཁོར་གི་ད་ན་དུས་སྐབས་སུ། སོ་ཡ། ཨེ་འགྲོ་ཨེ་འགྲོ་བསམ་བློ་ལི་དུ་ཡ། བསམ་བློ་ད་མ་འཁོར་དགོས་བསམ་ནས་འཁོར་གི་ད་ཨོ་ཊོ་མེ་ཊིག་ཉལ་ས་ན་ཉི་མ་ཉིན་ཀ་བལྟས་བསྡད་འོ་རེད། ཨ་ནི། ན་ཤི་མ་ཤི་བྱེད་དུས་བསམ་བློ་འདྲ་མི་འདྲ་འཁོར་གི་ད་འོ་འགྲོ་ཕི་ལིང་ལི་དུ་ཡ། སྨན་མང་ཟ་བ་ད། སྨན་ཟ་ཡ་ལ་དཀའ་ལས་མེད་ད་ར། ཡིན་ནའི་དེ་མིད་པ་དེ་ཚ་ར། སྨན་ཊེབ་ལེ་ཊི་ཆེན་པོ་ཆེན་པོ་ད་འོ་འདི་གི་མི་འདི་ཡོད་ན་ཡོད་དུ་ཡ་མིད་དུས་སྐབས་སུ་ཡ། ད་ངས་ད་ཡ་གློ་རྒྱག་རྒྱག་གློ་རྒྱག་རྒྱག་གཉིས་ཡོད། ལུད་པ་དོན་དོན་གཉིས་ཡོད། མིད་པ་དམར་རོ་ཆགས་ཡོད་ཟེར་ད་ཏིས་ཏིས་འདི་བྱེད་དུ་ཡ། ལུད་པ་མཉམ་དུ་ཏིས་ཏིས་དམར་མོ་རོ་ལི་དུ་ཡ། ངས་རྨ་ཆགས་ཡོད་བསམ་དུ་ང་གློ་ཡོད་ཤི་ན་ཚོ་རྒྱག་གི་ཡོད་ར། རྒྱག་གློ་ཧོར་ཧོར་ལི་དུ་ང་རྒྱག་ཡོད་ལ་རྒྱག་གི་མེད་གང་ཚུན་སུ་རྒྱག་ར། ང་གང་དུ་དུ་བཀག་ཡོད་ར། ད་ཡོང་ས་མ་རེད་བསམ་ན་གློ་རྒྱག་ཡོད། ཤུགས་ཆེན་པོ་ཅིག་རྒྱག་བཞིན་ཡོད། མ་ལྟོས་བཞིན་ཡོད། སྙིང་སང་བྱེད་དུ་ཡ། ད་ཉི་མ་གསུམ་འགྲོ་སོང་ང་མཚན་གཉིད་ཡག་པོ་ཅི་མེད་ཡ། ཉི་མ་གཉིས་ད་ང་བུ་ཁོ་རང་ལ་མགོ་འཐོམ་ནས་ཁོ་རང་རྫོགས་སོང་ཡ། ང་རང་ན་དེར་ད་ནུ་མཚན་ཁོ་མཚན་མཚན་ག་ངུ་ང་འདི་ཁོར་བྱེད་ར་མ་སྟེ་ཡ། ད་དེ་རིང་ཉི་མ་གསུམ་པ་རེད། ད་དེ་རིང་ཁོ་ད་ད་ཉལ་དེ་ཤི་ཡ། Thank God ལས་བྱ། At least ང་རང་དཀའ་ངལ་ད་ང་རང་ཕེས་བྱེད་ཐུབ་ར། སྤུ་གུ་ན་ར་མ་ང་སེམས་པ་སྐྱོ་ད། ཨ་ནི་ཁྱེད་རང་ཚོ་གི་ཨིན་སི་ཊ་ནང་ལ་DM་མང་པོ་བཏང་གི་འདུག་ཨ་ཅག་དེ་འདྲ་བྱེད། ཆུ་ཚ་བོ་བཏུང་། ཇིན་ཇར་བཏུང་། སྨན་སྒྲུབ་བཏུང་། ཆུ་ཚ་བོ་ནང་སྨན་སྒྲུབ་བླུགས་བཏུང་། ཐང་ཡོད་ན་ཐང་བཏུང་། ཨེ་འདྲའི་མེ་སེ་ཇི་བཏང་མཁན་མང་པོ་རག་སོང་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཐང་ད་མེད་ར། ཡིན་ནའི་སྨན་སྒྲུབ་བཏུང་ངེ། ཇིན་ཇར་བཏུང་ངེ། ཉི་མ་གསུམ་གང་ཚ་ཇིན་ཇར་ད་འདི་བཏུང་དེ། ཆུ་ཚ་བོ་བཏུང་དེ། ཨ་ནི་ཁ་ལག་ཡི་སང་གྲུང་མོ་འདུག་ཡ། སྨན་སྒྲུབ་པའི་བཏུང་ཡིན། འོ་འདི་འདྲ་རེད་མ། འདི་པུ་ར་ན་ཡི་འདུག་ཇོ་ཡིན། ལག་པ་ཇོ་ཡིན་པུ་ར་ན་ཡི་འདུག་ཁ་ཚེ་དེང་སང་ཉི་མ་དང་པོ་དེ་ལ་ཁོ་ང་འདྲ་བོ་འགྲོ་ན་གོ་ར། ཁོ་ཡིན་ཅིག་དེ་ཨ་མ་ཨ་མ་ན་ཡི་འདུག་ལབ་དེ་ཡ། ཁོ་ཇོ་ཡིན་དེ་ཚོ་ན་ཡོད་ཟེར་ར་ཡིན་ཅེ། ང་ཕིལ་བྱེད་དོ་ཅེ། ཁ་ཅིག་ལ་ན་ཚ་གཅིག་པ་གཅིག་རྐྱང་ར་ང་གཉིས། ཨིན་ཅིག་དེ་ཚེ་ལ་ཞོགས་ཀས་ལངས་ན་ཨ་མ་ལབ་དེ་ཚེ་ལ་ལངས་ནི་ཡོད། ལངས་ནི་ངུ་དེ་དེ་ལག་པ་འདི་དེ་འདུག That means ཁོ་དེ་ཚང་མ་ན་གོ་ར། ད་ང་དེ་ཚོ་ན་ཡོད་ད། Thank God མཛུ་གུ་ད་ན་ཡི་མི་འདུག་ཡ། འོ་འདི་འདྲ་རེད་ཤག་ད་ན་ཡོད་དཀའ་ལས་འདུག་ཡ། སོ། འོ་འདི་འདྲ་རེད། ད་ང་ཉལ་ག་འགྲོ་ཡིན། ད་གཉིད་ད་བྲོ་ས་མ་རེད་ཡ། ཡིན་ནའི་ད་ཧ་གོ་མ་སོང་ད། གཉིད་ཤོར་ར་ཤོར་ལས་རེད་ར། ཨ་ནི་བའི་ཚང་མ། Okay guys, ནི་ད་ཁྱེད་ཚོ་ང་ན་སྤུ་གུ་ན་ཅིག་བརྙན་ཐུང་ད་ཁྱེད་ཚོ་མཐོང་ཡོད་ཀྱི་རེད། ང་ཚོ་མང་པོ་འདྲ་ཀོན་ཊི་ནིའུ་འདྲ་ད་རྒྱལ་ར་མ་ཟེར་བ། ཀ་ཀ་ལས་ཀ་འགྲོ་དགོས་རེད། ནི་ང་ནི་ནད་པ་ནད་རྐྱང་ཆགས་སོང་ཡ། ང་ད་ཕོན་ལྟ་ནས་ཞེ་མི་རྒྱག་ངེས་རོ་བྱེད་དུས་ཡ། ཕོན་གྱི་སྐད་མང་པོ་གོ་ནས་ཅག་ཟིང་ངེ་བྱ་འོ་དེ་ཆགས་དུས་ཡ། ཕོན་ལྟ་ཡ་ད་ཕར་བཞག་ད་ཨེ་འདྲ་ཆགས་སོང་ཡ། ཨ་ནི་ཡ་ད་ཁྱེད་རང་ཚོ་མཐོང་ཡོད་རེད་བ། ཨ་ནི་དེ་ག་ས་ཆ་གཞས་ཅིག་བྱེད་ང་འགྲོ་སོང་བ། ཨ་ནི་རྣམ་པ་ཚོ་ག་འདྲས་བརྙན་ཐུང་འདི་ག་འདྲས་མཐོང་སོང་། མཆན་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་ཁ་བརྡ་གནང་རོགས་གནང་། ད་ག་ནང་བཞིན་ཚོགས་ཞུགས་བྱེད་རོགས་གནང་། ཨ་ནི་share, like, subscribe and comments བྲིས་རོགས་གནང་། གཞན་པ་དམིགས་བསལ་ཁྱེད་ལ་མེད། ཚང་མ་ལོ་ལྕགས་པོ་གནང་གོ། ལྕགས་པོ་གནང་གོ། ལྕགས་པོ་གནང་གོ། ད་འོ་དེ་ཚར་གསུམ་ལ་ཡིན། ཅིག་ན་ཚ་ན་དཔེ་ཤི་ན་ཚ་འོ་འདུག་ཨ་ནི་ཡ་ཨ་ནི་ཚེ་རིང་ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཡ་daily vlog ཕལ་ཆེར་ཕལ་ཆེར་ངས་ཉི་མ་གཉིས་འདྲ་ཅིག་ཆད་སོང་བསམས། ཡིན་ནའི་མུ་མཐུད་ནས་བླུག་གི་ཡིན། སང་ཉིན་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། Bye.